དེ་རིང་ཐད་གཏོང་ལ་ཡ་བཅར་བྱས་ས་ག་ཟླ་བ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། མི་གང་ག་ལོག་གི་དགེ་བའི་ལས་ལ་ཡ་འབད་བརྩོན་གནང་བཞུགས་ཡོད་རེད། ཡིན་ནའི་སྤྱི་ཚོགས་དཀྲུག་མཁན་དང་ལྟ་བ་ལོག་པ་འདི་ཚོ་གིས་མི་གི་སེམས་ཁམས་དཀྲུག་བྱས་རེད་བ། ད་འདི་འོས་བསྡུ་རན་འགྲོ་ཡོད་དུས་ཙམ་པ། མི་དེ་རོ་ལངས་བརྒྱབ་བཞག་ཟེར་ལབ་ཡིན། དབུས་གཙང་མི་མང་ལ། མི་དེ་སུ་རེད་ཟེར་ན། སྔས་མ་ཁོ་ལ་ཡ་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བརླག་པའི་གི་མི་དེ། མེ་ལ་རང་བཙན་ཟེར་མཁན་དེ་རེད། ང་བསྡད་ས་ནིའུ་ཡོག་གི་གྲོང་ཁྱེར་རེད་ལ། ཁོ་ཡང་ནིའུ་ཡོག་གྲོང་ཁྱེར་ཡིན་པ་འདྲ། ད་ཁོས་སྐད་ཆ་དེ་མ་བཤད་གོང་ལ་ཉེ་ཆར་སྤོ་འཇམ་དབྱངས་ཕྱིས་སུ་བོད་ནས་ཡོང་བ་ཅིག་རེད་འདུག་ཨ། ད་དུང་ཨ་རི་ནང་གི་གཏན་འཁེལ་ཅིག་བྱས། ཡིན་ནའི་ལས་རང་བཙན་རྩོད་ན་ཁྲིམས་འགལ་རེད་ཟེར་ལབ་སོང་ང་། སྤྱི་འཐུས་ཀྱི་གདན་ཐོག་དེ་གི་བསྡད་ནས་སྐད་ཆ་ལོགས་ཀ་ཅིག་བཤད་ཀྱང་དེ་སྤྱི་འཐུས་ཀྱི་ཁྲིམས་དང་འགལ་འདུག་སྤྱི་འཐུས་ཀྱི་ཁྲིམས་ནང་ལ་རང་བཙན་ཚོགས་ཆེན་ནང་ཞུགས་མི་ཆོག་ལབ་དེ་ཡོད་རེད། རང་བཙན་ཚོགས་ཆུང་ནང་ལ་ཞུགས་མི་ཆོག་ཟེར་ལ་ཀྱི་སྤྱི་འཐུས་ཀྱི་ཁྲིམས་ལ་ཡོད་རྒྱུ་མ། ད་ད་ལྟ་འདི་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་སྲོང་བཙན་སྒམ་པོ་ལ་གདུང་རྒྱུད་ཡོད་མ་རེད། ལོ་སྟོང་ཕྲག་སྟོང་ཕྲག་གོ་ཡ་ཚོད་ཡ་ཁོ་རང་ཡོད་མ་རེད། བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་ཡིན་ནའི་ལས་རྒྱལ་རྒྱུད་ཡོད་རེད། མི་འདི་ལོ་ཚད་འདི་འདྲའི་འགྲོ་ཡིན་ན་ཤེས་དགོས་ཡ་འགྲོ་ཅིག་རེད་བ། ཡིན་ནའི་ཁྱེད་ཀྱིས་ཤེས་ཀྱི་མི་འདུག་ཕག་མོ་གྲུ་པ་བཀའ་བརྒྱུད་ཀྱི་སྙན་གྲགས་ཆེན་པོ་ཞིག་འདུག་བ། འདི་གི་ག་རེ་གདན་ས་མཐིལ་བཏབ་སའི་ས་ཆ་བཀའ་འཁྲོལ་ཞུ་ས། སྦྱིན་བདག་གནང་མཁན་འདི་གཙང་ཚ་བ་རོང་པ་ཟེར་ཞུ་གི་དེ་རེད། འོ་འདི་ས་ཆ་དགོན་པ་བཏབ་ཆོག་པའི་བཀའ་འཁྲོལ་གནང་ཡས་དང་ཨ་ནི་སྦྱིན་བདག་གནང་ཡས་འདི་ཨ་ནི་སྐབས་དེ་དུས་ནས་སྟོབས་དང་དབང་ཐང་ག་ལ་གང་འཚམ་ཅིག་ཡོད་པ་མཚོན་གྱི་རེད། ཡིན་ནའི་ཤེས་ཀྱི་མི་འདུག་ཨ། ད་ལྷ་རྒྱ་རི་ཟེར་དེ་ག་དུས་མིང་ཆགས་པ་རེད་ཟེར་ན། ཨ་ནི་དགྲ་ལས་རྣམ་རྒྱལ་ཨེ་རི་མགོའི་ཕྱོགས་ལ་ཡ་ཕེབས་བྱས། ཨ་ནི་རི་ལ་ཡ་མེ་འབར་ནས་བཙའ་ཡོད་རེད་བ། མེ་འབར་བྱས་རི་དེ་རྒྱལ་པོ་ནང་བཞིན་ཆགས་འདུག་བ། ཨེ་ར་ཀ་ད་ག་ཡ་ད་རྒྱ་ལས་རེད། ལྷ་ཟེར་དེ་ལྷ་བཙན་པོའི་གདུང་རྒྱུད་ཡིན་ཙང་། ལྷ་རྒྱ་ཟེར་དེ་རྒྱ་རི་རི་དེ་ར་གི་བོ་རེད། བྱས་ཙང་མིང་དེ་དེ་འདྲའི་ཟེར་དུས་རབས་ག་དུས་ནང་ཐོགས་པ་དེ་ཚོ། སོ་སོའི་རྒྱལ་རབས་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཁྱེད་ཀྱིས་ཤེས་ཀྱི་མི་འདུག་ཨ། ད་ཨ་རི་དུ་བ་ཐོབ་ཐང་ལེན་ཡ་དང་བོད་པའི་མིང་ཐོག་ནས་ཐོབ་ཐང་ལེན་ཡ་མེད་ཤི་ར་བ། དེ་རིང་ང་སྐད་ཆ་མང་པོ་ཞུ་ཤེས་མི་འདུག་ག་ཟེར་ན་ཁ་སང་ནས་ང་དེ་ཞལ་ལག་བཟོས་ཕྱི་ལོགས་ལ་ཡ་ས་ག་ཟླ་བ་ར་བ། ཨ་ནི་གྲ་སྒྲིག་བྱས་བཞག་ཡོད། དེ་འདྲ་ཡིན་དུས་ང་གང་བསྡུས་བསྡུས་ཞུ་ཡ་ཡིན། ད་དབུས་གཙང་མི་མང་གིས་འདི་བོད་གཞུང་གི་དམ་བཅའ་འདེམས་བྱ་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཐོབ་ཐང་བརླག་པའི་མི་འདི་གིས་ག་རེ་ཟེར་གྱི་འདུག་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཉ་ལེ་རེད། ཁོ་རང་ཨ་མའི་ཉ་ལེ་ཡིན་ཟེར་གྱི་རེད་བ། ཡིན་ནའི་ལས་ཁོ་རང་གི་སྐྱེ་དམན་གྱི་སྤུ་གུ་དེ་ཚོ་ཡས་གཅིག་བྱས་ན་ཁོའི་ཉ་ལེ་ཟེར་སྲིད་ཀྱི་རེད། ད་ཡིན་ནའི་ངས་ཁོ་ཡ་ག་རེ་བཤད་ཡིན་ཟེར། ཁོའི་གདོང་པ་བལྟས་ནས་དེ་འདྲ་བཤད་པ་དེ་ཨོ་ཙི་རེད་བསམ་གྱི་འདུག་ཉུང་མཐའ་ལས་ང་མཛུབ་བཙུགས་ས་ཅིག་ཡོད་རེད་བ། འདི་མེད་ཞེས་དྲ་འབུ་དེ་ཚོ་ནི་དྲ་འབུ་རང་རེད། གད་སྙིགས། ད་ཡིན་ན་ངས་འདི་ལ་ཡ་འདི་བཤད་ཡིན། ད་འདི་འདྲའི་བཤད་བསྡད་པ་ཡིན་ན་སྐད་ཆ་དེ་གད་སྙིགས་ཆགས་ཀྱི་ཡོད་རེད། གད་སྙིགས་གད་སྙིགས། ད་ལྟ་DNA་བརྟག་དཔྱད་བྱས་ཏེ་སེམས་ཁྲལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཁོས་ག་རེ་ཟེར་གྱི་འདུག་ཟེར་ན། སྐུ་ངོ་བསྟན་པ་སེམས་དཔའ་ལགས་གཤེགས་ནས་ལོ་བཅུ་ཕྲག་ཕྱིན་པ་རེད། ལྷ་རྒྱ་རི་ཁྲི་ཆེན་གཤེགས་ནས་ད་ལོ་22་འདི་འདྲ་འགྲོ་གི་ཡོད་རེད་བ། ད་ཁོ་ཚོ་གིས་འདི་འདྲ་ཞིག་ཞྭ་མོ་གཡོགས་བཞག་པ་ཡིན་ན་འགྲོ་གི་རེད་བསམ་གྱི་ཡོད་རེད་བ། ལྐུགས་པ་དེ་འདྲ་ཞིག་ཤེས་ཀྱི་ཡོད་མ་རེད། ལྷ་རྒྱ་རི་ཁྲི་ཆེན་དམ་པ་གཤེགས་པའི་སྐབས་ལ་ཡ། བླ་མ་རིན་པོ་ཆེ་ཁོ་རང་ཚོ་དང་ཕྱོགས་བཞི་ནས་ཨ་ནི་རྗེ་ས་མགྲོན་མགོན་གྱི་དགེ་འདུན་པ་ཁོ་རང་ཚོ་མང་པོ་ཞིག་ད་ལྟ་སྐུ་གསོན་པ་རེད། སྐུ་འཚོ་བཞུགས་རེད། བྱས་ཙང་ག་རེ་ཟེར་དགོས་ཟེར་ན། བོད་བཙན་པོའི་གདུང་རྒྱུད་ཡིན་ཙང་བོད་ལ་ཡ་གདུང་རྟེན་བཞེངས་དགོས་ཀྱི་ཡོད་ཙང་། སྐུ་རུས་གསོལ་བ་འདི་ནས་འདི་ག་རེ་དབུ་བཞེས་ཀ་ལྷོ་ཕྱོགས་ནས་རིན་པོ་ཆེ་ཕེབས་ཡོད་རེད། དབུ་གསོལ་བ་ཡོད་རེད་ད་ལྟ། ད་ག་ནང་བཞིན་སྐུ་རུས་བཀྲ་བའི་གི་སྐུ་རུས་ཡོད་རེད། བྱས་ཙང་ངས་ཁ་ཁོ་ཡ་མེ་ལ་རང་བཙན་ཟེར་མཁན། མེ་ལ་རང་བཙན་རང་ཉུང་མཐའ་ལ་ཡ་གཅིན་པ་ཡར་ལངས་བཏང་མཁན་གྱི་མི་ཅིག་རེད་བ། རེད་བ། བྱས་ཙང་རང་གི་ང་ནིའུ་ཡོག་བསྡད་ཀྱི་ཡོད། ག་བ་ཐུག་ག་རང་ལ་ངེད་ཀྱི་ཁ་བྱང་དང་ག་རེ་ངའི་མིང་བྱང་སྐྱེས་ཚེས་ག་རེ་དགོས་ཀྱི་འདུག་ནས་རང་གིས་ང་ཁྲིམས་ཁང་ནང་ལ་བསྐྱལ་དང་། ང་དཀར་པོ་རེད་དོ་ནག་པོ་རེད་དོ་རེད་བ། ཨ་ནི་ག་རེ་ཡིན་ནའི་ལས་ག་རེ་ཡིན་ནའི་ལས་རང་གཅིན་པ་ལངས་བཏང་མཁན་ཡིན་པའི་མི་གཅིག་གིས་འགན་གཅིག་འཁྱེར་བཞག་ཟེར་ནས་མི་མང་པོ་ཅིག་གིས་རང་ལ་ཡ་དགའ་བསུ་ཞུ་གི་རེད། རྟེན་འབྲེལ་ཞུ་གི་རེད། ད་ག་ནང་བཞིན་ཁོར་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ཁྱེད་རང་ཚོ་འདི་འདྲ་ཅིག་ང་དཀར་པོ་ཡིན་དང་ནག་པོ་ཡིན། ཨ་ནི་གད་སྙིགས་ནང་གི་སྐད་ཆ་དྲ་རྒྱ་ནང་པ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 ་ཟེར་སྤྱི་ཚོགས་དཀྲོག་གཏམ་རྒྱག་ཡ་དང་མི་ཤེས་བྱ་མེད་པ་འདི་ཚོ་ལ་ཡ་མགོ་སྐོར་བཏང་ཡ་ཆེད་དུ་འདི་འདྲ་བཤད་ག་དུས་བར་དུ་བསྡད་ཀྱི་ཡིན་པ་རེད་བ། དེ་ནས་ང་ཁྲིམས་ལ་སྐྱེལ་ཤོག་དང་རེད་བ། ཡང་ན་མིན་ན་རྒྱ་གར་ཁྲིམས་ལ་སྐྱེལ་ཤོག་དང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་ལ་ཡོད་རེད། ཡང་ན་མིན་ན་ཨ་རི་ནས་ང་ནིའུ་ཡོག་ལ་ཡོད། ཨ་རི་སྐྱེལ་ཤོག་དང་རེད་བ། ངས་རང་ལ་དགའ་བསུ་ཞུས་ཆོག་མེད་ཞེས་འདི་འདྲའི་ཞིག་བཤད་བསྡད་པ་ཡིན་ན། ཨ་མདོ་རྣམ་རྒྱལ་གྲྭ་ཚང་གི་གད་སྙིགས་ སྤྱི་འཐུས་ཀྱི་ད་ཐུབ་བསྟན་ཐོགས་མེད་ནང་བཞིན་འགན་མ་འཁྲི་བ་དེ་འདྲའི་ཆགས་ཀྱི་རེད། ད་དེ་འདྲའི་ཆགས་ཞེས་རེད་བ། རང་ལ་ཨ་མ་ཡོད་རེད་བ། རེད་བ། མ་ཉེས་ཁ་གཡོག་གཡོག་པ་ཡིན་ན་རྙིང་མ་གི་ཆེ་ཆུང་ལ་ཡིན་ན་རེད་བ། བུད་མེད་ལ་དམའ་འབེབས་བྱས་པ་ཡིན་ན་ལྟུང་བ་ཕོག་གི་ཡོད་རེད། ད་ས་ག་ཟླ་བ་རེད་བ། ལྟུང་བ་ཕོག་གི་ཡོད་རེད། དེ་ཐར་ས་ཡོད་མ་རེད། དེ་འདྲ་ཡིན་ཙང་ངས་གང་ཡང་ཤེས་ཀྱི་མེད་རེད་བ། ངས་ཁྱེད་རང་ང་ཁྲིམས་ལ་བསྐྱལ་ཤོག་དང་། དེ་རིང་ཁ་སང་ཚན་རིག་དུས་ཚོད་རེད། རང་གི་ཁ་ཅིག་སོ་ཡི་ཁ་ཡིན་ན་ཅི་ཅི་ཅི་ལ་གོ་མ་རེད། རང་གི་ང་ཁྲིམས་ཁང་ལ་བསྐྱལ་ཤོག་དང་། ཁྲིམས་ཁང་གི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐྲ་ཅིག་ཁྱེར་ཤོག་ཟེར་གི་རེད། འོ། ཁྱེད་རང་གིས་ངའི་སྤུ་གུ་ཚང་མ་བཅད་ཁ་ཕྱེ་ཡོད་ན། སྐྱེ་ཚེ་གཞི་བཟུང་སྐྲ་ཅིག་ཁྱེར་ན་འགྲིག་གི་རེད། བསྡད་ཡོད་པའི་སྤུ་གུ་ཚོ་བསྡད་ཡོད་པ་རེད་ར། དེ་འདྲའི་སྲིད་ཅིག་ང་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ་ཅིག་ཅོ་མེ་ལ་རང་བཙན་རང་དབུས་གཙང་ལ་ཡ་ཞེན་ཁོག་ཡོད་པའི་གདོང་ཐོག་བྱེད་ཀྱི་འདུག་ཨ། ང་དབུས་གཙང་ནང་གི་མི་རབས་གཉིས་སྡུག་པོ་མྱངས་བྱས་སྲོག་འབེན་ལ་བཙུགས་མཁན་གྱི་མི་རབས་གསུམ་པ་སྲོག་ཐར་ཙམ་དེ་འདྲ་ཅིག་ཡིན། རང་གིས་བཤད་པའི་ང་ངམ་རིང་བཀའ་རྙིང་གི་རེད་བ། ང་ཚོའི་ནང་འདི་ནང་ལ་བཙོན་པ་700་ཤོང་གི་རེད། རེད་བ། འོ་དེ་འདྲ་ཡིན་དུས་རང་དབུས་གཙང་ལ་ཞེན་ཁོག་ཡོད་ཡོད་གདོང་ཐོག་བྱས་ནས་ཞེན་ཁོག་རྫུན་མ་བྱེད་ཀྱི་འདུག་ཨ། ང་ཡི་དབུས་གཙང་ཡིན། ང་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ། དེ་འདྲ་ཅིག་བཟོ་རོགས་གྱིས་ཟེར། འོ་འདི་ལ་ཡིན། ད་དེ་སྐད་ཆ་དེ་དེ་སྔ་ཡོད་མ་རེད། དེ་སྐད་ཆ་དེ་ག་དུས་ནས་བྱུང་སོང་། ད་དུས་ཚེ་རང་གི་ཁ་གྲག་ཡོད་རེད། ངེད་ཀྱི་ག་རེ། ལ་རྒྱའི་བདག་པོ་ཟེར་མཁན་དེ་ད་ལྟ་དེ་པར་ཡོད། ངས་པར་ལ་རྒྱའི་བདག་པོ་ཟེར་མཁན་དེ་སེང་གེ་རབ་བརྟན་ཟེར་སྤྱི་ཚོགས་2016་དཀྲུག་ཤིང་རྒྱབ་དང་མ་རྒྱབ་རྒྱབ་བྱས། ཁོ་གི་གྲོགས་པོ་གི་མི་གཅིག་ལ་སྤྲད། མི་འདི་གི་ག་རེ་ངོ་དེབ་ལ་བཏོན་བཅུག་ཙང་། དེ་དུས་ཙམ་པ་གླེང་གཞི་མང་པོ་ཆགས་རེད། བྱས་ཙང་ངེད་ཀྱིས་ང་དེ་དུས་ཙམ་པ་ཁྱེད་ཀྱིས་སྡུག་ག་གས་བྱས་ཡོད་མ་རེད། ངས་ཨི་ནོ་སེན་ཊི་རེད། ག་རེ་ཟེར་ན་ཁོ་རང་གྲོགས་པོ་དེ་གིས་ལབ་སོང་། ཁ་བ་ཨང་གྲངས་ནང་དེ་ལ་རྒྱའི་བདག་པོ་རེད་དོ་རེད་ཟེར་ལབ་སོང་། ངས་ལ་རྒྱའི་བདག་པོ་རེད་ཟེར་ལབ་རེད། དུས་དེ་ནས་བཟུང་བྱས་རེད་བ། ཡོ་གླིང་སློབ་གྲྭ་སྤྱི་རྒྱུགས་ཀྱི་ད་ཟླ་བ་ཚེ་རིང་གི་ཨ་ཕྲུག་དེ་ཚོ་གིས་ངའི་སྤུ་གུ་ཡན་ཆད་ནས་རེད་བ། ཉ་ལེ་གསོད་བྱས་རེད་བ། འོ་དེ་འདྲ་ལབ་འདུག་གཙོ་བོ་གཙོ་བོ་དེ་རེད་བ། གཙོ་བོ་གཙོ་བོ་དེ་ད་ཕྱིན་མེ་ལ་རང་བཙན་ཁོ་གིས་ག་རེ་བཤད་ཀྱི་འདུག་ཟེར་ན་རེད་བ། ངེད་ཀྱི་སྤུ་གུ་གཞན་པ་དེ་ཚོ་གིས་ཆབ་སྲིད་བྱེད་མདོག་བྱེད་ཀྱི་མི་འདུག་ད་ཆབ་སྲིད་བྱེད་མདོག་བྱེད་མཁན་དེ་ཨ་མ་དེ་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་ཤག་ཟེར། གཞན་པ་དེ་ཚོས་བྱེད་མདོག་བྱེད་ཀྱི་འདུག་པས་ཟེར། བྱེད་ཀྱི་འདུག་ན་ལབ་ཤོག་ཨ་ཟེར་ལབ་སོང་། ཆུང་ཤོས་དེ་གིས་བྱེད་མདོག་གནང་བའི་ནང་ནས་ནུས་པ་ཆེ་ཤོས་དེ་སྟོན་གྱི་ཡོད་རེད། ལྷ་རྒྱ་རི་ཁྲི་ཆེ། ངས་སྔོན་མ་ལབ་ཚར་བ་ཡིན་རེད་བ། ཡིན་ནའི་མདོར་ན་སྲོག་ཡན་ཆད་ནས་ཉེན་ཁ་ཆགས་བྱས་རེད་བ། དཀའ་ངལ་ཞེ་དྲག་འཕྲད་བྱུང་། བྱས་ཙང་མི་འདི་རེད་ཟེར། འདི་རེད་ཕ་གི་རེད་ཟེར་མཛུབ་གུ་བཙུགས་ས་རྙེད་མ་བྱུང་། ཨོ། རྒྱལ་བ་རིན་པོ་ཆེ་གིས་ཡབ་མེས་གོང་མ་རྣམས་ལ་ཡ། མིག་ལྟོས་ཡ་འབྲེལ་བྱས་ནས་བོད་བསྟན་སྲིད་བདེ་ཐབས་ལ་ཡ། སྲི་ཞུ་སྒྲུབ་དགོས་ཡ་གི་ཨ་ནི་བོད་ཆོས་ཆོས་རྒྱལ་གྱི་ལས་འགན་རེད་ཟེར་ཕྱག་བྲིས་ནང་ལ་བཀོད་གནང་ཤག་བྱེད་དགོས་རེད་ཟེར་ལབ་ཀྱི་ཡོད། སྤུ་གུ་གཞན་པ་དེ་ཚོ་སྤུ་གུ་ཨ་མ་རེད། སྤུ་གུ་གསུམ་གསུམ་གསུམ་དེ་འདྲའི་ལྟ་དགོས་བྱུང་ན་ཨ་རི་ལ་ཡ་ལས་སླ་པོ་ཡོད་མ་རེད། རེད་བ། ཆེན་པོ་ཆགས་ན་ཆབ་སྲིད་བྱེད་ཀྱི་རེད། བྱེད་ཀྱི་རེད། ཆབ་སྲིད་མ་བྱས་ན་ངས་ཟེར་གྱི་རེད། རོ་ཏོག་ལྟ་རྒྱུ་རེད་ད་ཟེར་གྱི་རེད། ངས་ཟེར་གྱི་ཡོད། བྱས་ཙང་དེ་རིང་སྐད་ཆ་མང་པོ་བཤད་མེད། ད་གནས་བབ་ཚོད་ཚོད་བྱེད་ཀྱི་འདུག་ཨ། ཁ་སང་རང་བཙན་རྩོད་མཁན་ལ་ཡ་ཁྲིམས་འགལ་རེད་ཟེར་བཤད་སོང་ཨ། འོ་འདི་རེད་ད། མི་རབས་དང་པོ་གཉིས་པའི་སྐབས་ལ་བོད་ལ་ཡ་དེ་འདྲས་ཡོད་རེད། རྒྱ་གར་ལ་ཡ་དེ་འདྲས་རང་ཡོད་མ་རེད། ད་ད་ལྟ་ཡིན་གྱི་འདུག་ཨ། འདི་ཡི་ལྷ་ཞེས་པའི་རོ་ཟེར་མཁན་དེ་འོ་འདི་རེད། དེ་འདྲས་ཡིན་དུས། མེ་ལ་རང་བཙན་ཁྱེད་རང་། ཟླ་བ་ད་ལྟ་དེ་རིང་སྤྱི་ཟླ་5་པའི་ཏ་རིག་20། འདི་རེད། 29་རེད། དྲུག་པའི་ནང་ལ་ཡ་ཁྱེད་རང་ང་ག་པར་ཐུག་གི་ཡིན་པ། ཁྱེད་རང་དྲ་རྒྱའི་ཐོག་ལ་ལབ་པ། ངེད་ཀྱི་ངོ་དེབ་གྲོགས་པོ་དེ་ཚོ་ལབ་ཀྱི་རེད། ག་པར་ཐུག་གི་ཡིན་པ། ང་ཁྱེད་རང་ཐུག་བྱས་སྐད་ཆ་བཤད་དགོས་རེད་བ། རྒྱ་ནག་གིས་བོད་མི་འབུམ་12་བསད། དགོན་པ་སྟོང་ཕྲག་6་གཏོར་བ་ཡིན་ནའི་ང་ཚོ་གི། མི་གཅིག་གིས་ར་ཚའོ་ཚའོ་ར་ད་ལྟ་ང་མོག་མོག་ཟ་གི་མེད་ལབ་ར། བུ་མོ་གཅིག་གིས་མོག་མོག་དེ་ལ་བསྐུར་ཤག་ང་ལ། ང་ཟ་མོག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 ་བསྐུར་ཤག་ར། ད་ལྟ་ད་བ་ང་ཟ་གི་མ་རེད། ང་བོད་པའི་གི་དགྲ་བོ་ར་ཟ་གི་མ་རེད། ང་ཤ་དེ་ནི་གཅིག་ཀྱང་ཟ་གི་མ་རེད། ཚའོ་ཚའོ་ནི་གཅིག་ཀྱང་ཟ་གི་མ་རེད། ཟླ་བ་གཅིག་པོ་ར་ཟ་གི་མ་རེད་ད་ང་། ཟླ་བ་གཅིག་ཤ་དང་ཉ་དང་བྱེ་ཚིལ་དང་གང་སྐད་ཟ་གི་མ་རེད། ད་ང་གསར་འགྱུར་གཅིག་པོ་ཟ་ཡ་རེད། དེ་ཙམ་ལ་ང་དེ་ན་བསྐུར་འདུག་ཡ། ང་བུ་མོ་ཞིག་འདུག་ང་མོག་མོག་ལས་ད་ནས་འུ་ཐུག་སོང་། ང་མོག་མོག་སྐུ་གཅིག་ལ་ང་མོག་མོག་ཟ་གི་མེད་ལ་ཡིན་པ། ད་བ་མ་ཐུག་ནས་བཞག་མི་ལ་སྤྲད་ས་ད་མི་ལ་སུ་ལ་སྤྲད་འོ་ལ་ང་ད་རང་མེད། འདི་ཟ་གི་མེད་ལ་ང་། ད་དེ་བུ་མོ་ཚོ་ཟ་དང་ཤ་ཟ་ན་ཞབས་འདྲེན་དུ་དེ་མ་རེད་ཟེར་མིན་ད། ཟ་མ། ཚེ་སྲི་མོ་སྐྱེས་པ་ཕ་ཟི་པོ་དགེ་འོ་ད་འོ་རོ་ཆེར་ཚེ་ར་ཡང་ཁྱོད་མི་ཆ་འདི་ད་བཟོ་རྒྱུ་དེ་ཡང་ང་གི་ཙི་ཏུར། ཨ་ཉོ་འཇིགས་གང་འོ་རོ་བས་མ་དེ་ང་ཆུ་ཚད་ཉུང་འོང་རྒྱུ་མ་རེད། ལྷ་ངམ་བཟོ་ལ་ཁྱོད་ག་ནུ་འགྲོ་འདུག་ཤོག་ནི། ང་དེ་ཧར་ཉེ་གན་ཆ་རེ་འདྲེ་སྐྱེས་པ་ཕ་ཟི་པོ་ལྷ་ངམ་བཟོ་ལ། ཁྱོད་ངའི་མ་ཉེ་དེ་ཤ་ཚ་སྙིང་རྗེ་ཡིན་དོ་ནི་ཁྱོད་ང་སུ་བཙན་འོ་རོ་ཆེར་ཡ། ངས་ད་ལོ་འབུ་ར་ར་ཚ་ཉེ་ནི་དྲི་ཚད་བཀོ་གི་དུ་དྲན་གི། ཨ་ཉོ་ཨ་ཉོ་ཕ་རྒན་མ་རྒན་ལ་འོ་བཟོ་ཕན་མ་དེ། ངས་ཨ་ཉོར་ཁ་འགྲོ་དགོ་ན་འབུ་ར་ཁེམ་ཉེ་ས་མི་ར། ཚེ་ར་དགའ་ཤོས་བཙན་འོ་རོ་ཆེ་དུ། ད་ཆུ་ཚད་ཉུང་ངུ་ལ་མ་ཉོ་ལྟ་དགོས་ན་རྒྱུས་འོ་ལེ་མ་ད། ལྟ་ཤི་མི་རོ་ང་ཁ་ན། ཚེ་ར་སྐྱེས་པ་ཕ་སི་བོང་རུ་ཆེ་རུ་ཡ། ཕུ་སམ་ཐང་གི་ཆུ་ཚོད་ག་རུ་ཧྲི་ཕེ་རེ་དེ་ང་རྒྱུ་ཀ་རུ་བའི་རྒྱུ་རུ་ཆེ་རྐང་འགྲོ་རུ་བཟོ་རྒྱུ་རུ་ཆེ། ཐེ་མེ་ཚོ། མང་པོ་མི་ཆི་ཚེ་ཤེས་འདི་ཀྱི་མི་ད་ང་དེ་མི་ཚེ། ཁྱོད་ང་སྐྱེས་པ་ཕ་སུ་བོང་རོ་རྫོགས་རྒྱུ་དེ་ཁ་དྲོ་བཀྲ་ཤིས་ཐེངས་མེད་ཚོང་ན་ཡིན། ངའི་མ་ཉི་ཤ་ཚ་སྙིང་རྗེ་རུ་ཆེ་རུ་དགའ་ཤོག